ད་ད་ལྟ་ང་ཚོ་ད་རིང་གི་ཀུན་གླེང་གི་བརྗོད་གཞི་གཉིས་པའི་ཐོག་ལ་གྲོས་གླེང་ཞུ་གི་ཡིན། ད་རིང་གི་ང་ཚོའི་བརྗོད་གཞི་གཉིས་པོ་འདི་ནི། འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་དགོངས་པ་ཆོས་དབྱིངས་སུ་ཕེབས་ནས་ལོ་800་འཁོར་བའི་དམིགས་བསལ་གྱི་རྗེས་དྲན་ཞུས་ཡོད་པ་དང་། ད་ག་ནང་བཞིན་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་མཛད་པ་འཕྲིན་ལས་དང་། བཙན་བྱོལ་དུ་འབྲི་གུང་བཀའ་བརྒྱུད་ཀྱི་འཕེལ་རྒྱས་སོགས་ཀྱི་སྐོར་ལ་ཡང་གྲོས་གླེང་ཞུ་ཡ་ཡིན། ང་ཚོའི་གྲོས་གླེང་ལས་རིམ་འདིའི་ནང་འབྲི་གུང་བཀའ་བརྒྱུད་ཀྱི་མགྲིན་ཚབ་པའི་ངོས་ནས། བཀའ་བརྒྱུད་མཐོ་སློབ་ཁང་གི་མཁན་པོ་དཀོན་མཆོག་སྨོན་ལམ་ལགས་གདན་འདྲེན་ཞུས་ཡོད། མཁན་པོ་བཀྲ་ཤིས་བདེ་ལེགས། པ་སངས་དབྱངས་སྐྱིད་ལགས་བཀྲ་ཤིས་བདེ་ལེགས། ལགས་འོང་། མཁན་པོ་ད་རིང་ལས་རིམ་ནང་ཕེབས་པར་ཐུགས་རྗེ་གནང་ཞུ་ཡ་ཡིན། ད་ད་རིང་སྤྱི་ཟླ་10པའི་ཚེས་པ་ཁ་སང་ད་19་ནས་25འི་བར་དུ་གཟའ་འཁོར་གཅིག་གི་རིང་ལ་ཡ་ད་རྒྱ་གར་གྱི་ལྡེ་ར་ལྡུན་ལ་ཡ་སྐྱོབ་པ་འཇིག་རྟེན་གསུམ་མགོན་དགོངས་པ་ཆོས་དབྱིངས་སུ་ཕེབས་ནས་ལོ་800་འཁོར་བའི་གི་མཛད་སྒོ་ཧ་ཅང་གི་གཟབ་རྒྱས་ཅིག་རྒྱ་ཆེན་པོ་ཅིག་གནང་སོང་། ཐོག་མར་དེ་ལ་ཡ་ང་ཚོ་ལ་ཡ་ངོ་སྤྲོད་ཅིག་གནང་རོགས་གནང་ཞུ་གི་ཡིན། སྐྱོབ་པ་འཇིག་རྟེན་གསུམ་མགོན་ཞུ་བ་དེ་སུ་རེད་ན། འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་ད་ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་ཡིན་ན། དེ་ནས་རྩ་བའི་རབ་བྱུང་གཉིས་པའི་གི་ཆུ་ཕག་1143་གི་ལོ་ལ་ཡང་འཁྲུངས་པ་རེད། དེ་ནས་དགུང་ལོ་35འི་ཐོག་ལ་བསྙེན་པར་རྫོགས་ནས། དེ་ནས་ད་རབ་བྱུང་གསུམ་པའི་གི་ས་ཕག་ལོ་ལ་འབྲི་གུང་བཀའ་བརྒྱུད་ཀྱི་གདན་ས། འབྲི་གུང་བཀའ་བརྒྱུད་ཆོས་བརྒྱུད་ཆེན་པོ་དེ་གི་གདན་ས་བྱང་ཆུབ་གླིང་ཟེར་མཁན་དེ་འོག་ནས་བཏབ། དེ་ནས་འགྲོ་མགོན་ཕག་མོ་གྲུ་པ་རིགས་བདག་གི་བླ་མ་བསྟེན་ནས། ད་སྒྲུབ་པ་ཉམས་ལེན་དེ་ཐུགས་བསམ་དགོངས་མཐར་ཕྱིན་ནས། དེ་ནས་དངོས་གནས་ཀྱི་རྟེན་འབྲེལ་གྱི་གནས་ལུགས་ཚང་མ་ལོག་ལ་མཐར་ཕྱིན་ནས། དེ་ནས་སངས་རྒྱས་གོ་འཕང་དངོས་སུ་ཐོབ་བསྡད་པའི་ད་འདི་ཅིག་ཆགས་ཡོད་རེད། དེ་ནས་ཡིན་དུས་ཙང་ནས་ཨ་ནི་རྩ་བའི་གི་ད་བཀའ་བརྒྱུད་པའི་གི་ནང་ལོགས་ལ་ཡ་ཆོས་བརྒྱུད་ཆེན་པོ་གཅིག་འབྲི་གུང་བཀའ་བརྒྱུད་ཟེར་མཁན་དེ་སྲོལ་གཏོད་པ་པོ་བསྟན་པའི་གི་མངའ་བདག་དེ་འདྲ་ཅིག་ཆགས་ཡོད་རེད། ད་ཁོང་གི་རིགས་བདག་གི་བླ་མ་དེ་ད་ཕག་གྲུ་རྡོ་རྗེ་རྒྱལ་པོ་དང་། དེ་ནས་དྭགས་པོ། ད་དེ་ནས་མར་རིམ་པ་བརྒྱུད་དེ་བས་ད་གང་ལྟར་བཀའ་བརྒྱུད་པའི་གི་མན་ངག་ཆིག་བརྒྱུད་ཀྱི་གདམས་པའི་མངའ་བདག་ལྟ་བུ་དེ་ཨ་ནི་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་ཆགས་ཡོད་རེད། ལགས་སོ། མཁན་པོ་ལགས། ད་ག་ནང་བཞིན་ད་འཇིག་རྟེན་གསུམ་མགོན་འདི་ཡིན་ན་ག་རེ་ཟེར་རེད། ད་འབྲི་གུང་བཀའ་བརྒྱུད་སྲོལ་གཏོད་པ་པོ་ཙམ་མ་ཟད་པའི་བོད་ཀྱི་ལོ་རྒྱུས་དེབ་ཐེར་དཔྱིད་ཀྱི་རྒྱལ་མོ་དང་མཁས་པའི་དགའ་སྟོན་སོགས་ཀྱི་ནང་ལོགས་ལ་ཡ་བོད་ཀྱི་བསྟན་པ་སྤྱི་ཡོངས་ཀྱི་ཐོག་ལ་ཡ་མཛད་རྗེས་ཆེན་པོ་བཞག་མྱོང་མཁན་ཅིག་ཡིན་པ་དེ་འདྲ་འཁོད་ཡོད་ཟེར་བ། མཛད་རྗེས་གཞན་དག་ག་རེ་ག་རེ་ཡོད་ན་གཙོ་བོ་དེ། ད་བོད་ཀྱི་ཚད་ལྡན་ལོ་རྒྱུས་ཁྱེད་གསུངས་ནང་བཞིན་ཐུབ་མཁྱེན་གྲུབ་མཐའ་དང་དེབ་ཐེར་དཔྱིད་ཀྱི་རྒྱལ་མོ། ཨ་ནི་ཆོས་འབྱུང་མཁས་པའི་དགའ་སྟོན་ལ་སོགས་པའི་ནང་ལོགས་ལ། ཨ་ནི་རྩ་བའི་འཇིག་རྟེན་གསུམ་གྱི་མགོན་པོ་གི་ད་རྣམ་ཐར་དེ་ཚོ་ཚང་མ་ལོགས་ལ་ད་གཟུར་གནས་བློ་ཡི་ཨ་ནི་ཀུན་སློང་ཐོག་ལ་བྲིས་བཞག་པ་དང་ཚད་ལྡན་གྱི་ལོ་རྒྱུས་རྐྱང་རྐྱང་ཆགས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ལོ་རྒྱུས་ཐོག་ལ་ད་བོད་གངས་ཅན་ལྗོངས་ལ་ཨ་ནི་སངས་རྒྱས་ཀྱི་བསྟན་པ་ད་དངོས་གནས་ཀྱི་འདུལ་བའི་གི་བསྟན་པ་ལྷག་པར་དུ་བྱུང་མ་མྱོང་བ་ཅིག་འཁོར་དགེ་སློང་འབུམ་ཕྲག་གིས་དེ་ནས་མྱ་ངན་གྱི་ཚུལ་བཞིན་ཞིག་གི་ལོ་རྒྱུས་དེ་ཐུབ་མཁྱེན་གྲུབ་མཐའི་ནང་ལོགས་ལ་ཡོད་རེད། ཨ་ནི་དེ་ཙམ་དུ་མ་ཟད་པའི་དུང་དཀར་བློ་བཟང་འཕྲིན་ལས་ཀྱིས་ད་ལྟ་དེའི་སྐབས་སུ་དེ་ནས་འཇིག་རྟེན་གསུམ་མགོན་ཞལ་བཞུགས་པའི་སྐབས་སུ་དེ་ནས་དགེ་འདུན་གྱི་སྡེ་དང་དགེ་སློང་གི་སྡེ་དེ་ལྟ་བུ་བོད་འདིར་བྱུང་མྱོང་ཡོད་མ་རེད་ཟེར་ནས་བྲིས་གནང་འདུག་དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་ཀྱི་བསྟན་པ་ངོ་མ་དེ་འདུལ་བ་ལ་ཡིན་སོང་དུས་ཙང་ནས་དེ་འདྲ་གི་འདུལ་བའི་བསྟན་པ་དང་འཁོར་དགེ་སློང་དགེ་འདུན་ད་དེ་འདྲའི་འཁོར་སྐྱོང་མཁན་དེ་ད་ལོ་རྒྱུས་ཚད་ལྡན་དེ་ཚོ་ནང་ཟེར་བ་ཡིན་ན། འདས་པའི་བྱུང་རབས་ལོ་རྒྱུས་ནང་ལོགས་ལ་ད་འཇིག་རྟེན་གསུམ་མགོན་གྱི་མཛད་པ་འཕྲིན་ལས་ལབ་ན་འདྲ། སངས་རྒྱས་བསྟན་པ་ལ་རླབས་ཆེན་གྱི་དེ་ནས་མཛད་འཕྲིན་རྒྱས་པ། རླབས་ཆེན་གྱི་དེ་ནས་དེ་གཟེངས་སུ་ཐོན་པའི་གི་བསྟན་པ་ལ་ཡང་ཞབས་འདེགས་ཞུ་བ་དེ་འདྲ་བོ་ཅིག་ཕལ་ཆེར་ད་ལོ་རྒྱུས་ནང་ལོགས་ལ་དཀོན་པོ་ཆགས་བསྡད་ཡོད་རེད་ལ། ལགས་སོ། ད་དེ་ལྟ་བུ་གི་མཛད་པ་འཕྲིན་ལས་ཆེ་བ་དང་། བོད་ཁ་བའི་ལྗོངས་ལ་སྐུ་དྲིན་ཅན་གྱི་མི་སྣ་དེ་འདྲ་ཅིག་ལ་དྲན་གསོ་འདི་ད་རེས་ཉེ་ཆར་རྒྱ་གར་ད་ལྡེ་ར་ལྡུན་ལ་ཡང་གནང་པའི་སྐབས་སུ་ད་མཛད་སྒོ་འདི་གཞི་རྒྱ་ཆེན་པོ་འདི་ག་ཙམ་ཅིག་གོ་སྒྲིག་གནང་པ་དུས་ཚོད་མང་པོ་ཅིག་འགོར་གནང་ཡོད་ཀྱི་རེད། སྤྱི་ཡོངས་ནས་གཟའ་འཁོར་གཅིག་རིང་གི་ད་རྗེས་དྲན་གྱི་མཛད་སྒོ་དེ་ཚོ་ག་འདྲ་བྱུང་གནང་ཡོད་ན། ད་རྩ་བའི་ལོ་མང་སྔོན་ནས་ འབྲི་གུང་སྐྱབས་མགོན་རྡོ་རྗེ་འཆང་འཕྲིན་ལས་ལྷུན་གྲུབ་མཆོག་གི་ད་དགོངས་གཞི་གི་ཐོག་ལ་ཨེ་ནས་ད་ཉེ་ཆར་ལོ་གཉིས་ཀྱི་སྔོན་ལ་དེ་ནས་ད་ལྟ་རྒྱལ་སྤྱིའི་འབྲི་གུང་བཀའ་བརྒྱུད་སྤྱི་ཁྱབ་ལྷན་ཁང་ཟེར་མཁན་ཚོགས་པ་ཆེན་པོ་ཞིག་ཡོད་རེད། འབྲི་གུང་བཀའ་བརྒྱུད་སྤྱི་ཡོངས་ལ་ད་ཅིག་གི་བསྟན་པ་ལ་ཞབས་འདེགས་ཞུ་མཁན་དེ་ནས་རྒྱལ་སྤྱིའི་འབྲི་གུང་བཀའ་བརྒྱུད་སྤྱི་ཁྱབ་ལྷན་ཁང་གི་ཐུགས་འགན་བཞེས་ནས་ད་འདས་པའི་ལོ་གཅིག་གི་སྔོན་ལ་ཡ་གྲ་སྒྲིག་དང་ད་དེ་ཚོ་བྱེད་སྒོ་ཚང་མ་ལོག་ལ་ལྟ་རྟོག་གནང་བ་རེད། དེ་གནང་བ་ནང་བཞིན་ད་རེས་ད་བདུན་ཕྲག་གཅིག་གི་རིང་ལ་ཨེ་ནི་བོད་ད་བྱེས་ཀྱི་གདན་ས་འབྲི་གུང་བཀའ་བརྒྱུད་ཀྱི་གདན་ས་དེ་ནས་བྱང་ཆུབ་གླིང་ལ་ད་མཛད་སྒོ་ཉིན་གྲངས་བདུན་རིང་ཡ་ཟབ་རྒྱས་ཀྱི་མཛད་སྒོ་དེ་འདྲའི་ཚུགས་ནས་ཨེ་ནི་ཅིག་ད་ཕྱི་ནང་གང་ཅིའི་ཐད་རྩ་བའི་གི་བདེ་འཇགས་འཕྲོད་བསྟེན་ཨེ་ནི་ཁོར་ཡུག་བཞུགས་གནས་ཨེ་ནི་ད་ཞལ་ལག་གང་ཅིའི་ཐད་ལ་ཡ་ད་ཅིག་དངོས་གནས་ཅིག་གི་ཐོག་མའི་འཆར་གཞི་བཏིང་བ་ནང་བཞིན་ཨ་ནི་ཅིག་གི་དོན་དག་དང་ཆ་རྐྱེན་ཚང་མ་ལོག་ལ་ཅིག་བསམ་བཞིན་དུ་དེ་ནས་ཅིག་གི་བསམ་པ་ནང་བཞིན་ཅིག་ཚགས་ཚུད་པ་དང་གྲ་རྒྱས་ཕུན་སུམ་ཚོགས་པ་དེ་འདྲ་ཅིག་བྱུང་འདུག་ལ། ལགས་སོ། ད་ད་རེས་གསར་འགྱུར་ཁག་གི་ནང་ལ་ཡ་ད་མཛད་སྒོ་འདིའི་ཐོག་ལ་ཡ་འབྲི་གུང་བཀའ་བརྒྱུད་ཀྱི་འཐུས་མི་རྒྱལ་ཁབ་80་ཙམ་ཞིག་ནས་181་ཕེབས་མ་ཟད་པའི་ད་ཆོས་ཚོགས་དགོངས་དག་ཆོས་ཚོགས་181་ཙམ་ནས་འཐུས་མི་2500་ཕེབས་མ་ཟད་སྐུ་མགྲོན་གཙོ་བོ་མང་པོ་ཅིག་གདན་འདྲེན་ཞུས་ཡོད་ཟེར་བ། སྐུ་མགྲོན་མང་པོ་གདན་འདྲེན་ཞུས་པའི་ཁོངས་སུ་སུ་སུ་ཡོད་ན་ན། སྐུ་མགྲོན་གཙོ་བོ་ཐོག་མའི་ད་རྒྱལ་སྤྱིའི་འབྲི་གུང་བཀའ་བརྒྱུད་སྤྱི་ཁྱབ་ལྷན་ཁང་གི་ལས་རིམ་གྱི་ནང་ལོགས་ལ་ཡ་ཨ་ནི་སྒྲུབ་བརྒྱུད་བསྟན་པའི་སྲོག་ཤིང་རྒྱལ་བ་ཀརྨ་པ་མཆོག་གདན་ཞུ་ཞུས་པ་རེད། ད་ནང་བཞིན་རིན་པོ་ཆེ་མཆོག་གིས་ཡ་ཞལ་བཞེས་བཀའ་ཕེབས་བྱུང་ནས་དེ་འདྲའི་བཀའ་དྲིན་སྨིན་ཚོར་བྱུང་འདུག་ཡིན་ན་ཡང་ད་བར་ལམ་ཉེ་ཆར་མཛད་སྒོ་མ་ཐོབ་པའི་ཉིན་ཤས་སྔོན་ལ་ཡ་ཨ་ནི་ཅིག་གི་ད་རིན་པོ་ཆེའི་སྐུ་ཡི་བབས་དང་ཨ་ནི་ཅིག་གི་འཕྲོད་བསྟེན་དེ་ཚོ་ཐད་ལ་ཡ་ཅུང་ཙམ་ཅིག་ད་ཕེབས་ཡིན་ན་དེ་ནས་དེ་ཚོ་ཅིག་སྐུ་ཡི་བབས་ལ་དཀའ་ངལ་འདྲ་བོ་དེ་ཚོ་ཡོད་པ་ཡིན་ཙང་ཨ་ནི་ཆིབས་བསྒྱུར་བསྐྱངས་ཐུབ་མི་འདུག་ཡིན་ན་ཡང་ད་གཙོ་བོ་དེའི་སྐབས་སུ་སྐུ་མགྲོན་གཙོ་བོ་དེ་ད་ལྟ་དེ་རང་གཞུང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་མཁས་དབང་བློ་བཟང་སེང་གེ་མཆོག་གདན་ཞུ་བྱས་པ་ནང་བཞིན་ཨ་ནི་ཁོང་ཕེབས། དེ་ཙམ་དུ་མ་ཟད་ས་གནས་མངའ་སྡེ་གི་རྒྱ་གར་ས་གནས་མངའ་སྡེ་གི་ཨ་ནི་བློན་ཆེན་ཡང་གདན་ཞུ་དང་དེ་ནས་ཆིབས་བསྒྱུར་བསྐྱངས་འདུག་ཨ་ནི་གཞན་ཡང་ད་ཅིག་གི་དགོན་སྡེ་ཁག་ཆོས་བརྒྱུད་ཁག་གི་དགོན་སྡེ་ཨ་ནི་སྐུ་ཚབ་ད་དེ་ནས་ཅིག་ཕྱི་རྒྱལ་ཆོས་ཚོགས་ཁག་ཨ་ནི་ཅིག་གི་བོད་ནང་ལོགས་ལ་ཡང་དགོན་པ་ཆེ་ཁག་དེ་འདྲའི་བླ་མ་སྤྲུལ་པའི་སྐུ་དེ་འདྲའི་མང་པོ་ཕེབས། ད་དེ་འདྲའི་ཅིག་གི་སྐུ་མགྲོན་གཙོ་བོ་ད་དེ་འདྲའི་ཕེབས་འདུག་ལ། ལགས་སོ། ད་དྲ་རྒྱའི་སྒང་དུ་བ་ལ་ཡང་གནས་ཚུལ་ཐོན་ཡག་བྱས་པ་ཡིན་ན། བོད་ནང་ལོགས་ལ་ཡིན་ནའི་ད་ནང་ཆེན་སོགས་ལ་ཡང་མཛད་སྒོ་བསྐྱངས་ཡོད་པའི་གསར་འགྱུར་དེ་འདྲའི་ཐོན་ཡག་འདུག་ད་སྤྱིར་བཏང་ད་རིང་གི་མཛད་སྒོ་དེ་ཚོ་གཟའ་འཁོར་གཅིག་གི་དུས་ཚོད་ཡིན་དུས་ཙམ་པ་མཛད་རིམ་གཙོ་བོ་གཙོ་བོ་དེ་ག་རེ་ག་རེ་བསྐྱངས་གནང་ཡོད་རེད། ཨ་ནི་ལྷག་པར་དུ་འབྲི་གུང་སྐྱབས་མགོན་ཆེ་ཚང་མཆོག་ནས་རྒྱུན་དུ་ནས་ད་ཁོར་ཡུག་ཐོག་ལ་ཡང་ཐུགས་སྣང་ཆེན་པོ་ཞིག་གནང་གི་ཡོད་ཙང་ཁོར་ཡུག་སྲུང་སྐྱོབ་ལ་ཡང་མཛད་སྒོའི་ཁོངས་སུ་ཡང་ལས་རིམ་སྤེལ་བ་དེ་འདྲའི་བྱུང་གནང་ཡོད་ཟེར་བ་དེ་ཚོ་ངོ་སྤྲོད་ཞིག་གནང་། ལགས་སོ། ད་རྩ་བའི་ད་རེས་བདུན་ཕྲག་གཅིག་གི་ནང་ལོགས་ལ། ཉིན་དང་པོ་དེ་ད་རྩ་བའི་ང་ཚོ་ནམ་རྒྱུན་འགྲོ་སྟངས་ནང་བཞིན་ཨ་ནི་མཛད་སྒོ་དང་དེ་ནས་སྐུ་མགྲོན་ཁག་གི་བཀའ་སློབ་གསུང་བཤད། ཨ་ནི་ད་ག་ནང་བཞིན་ད་ཁ་སང་མཛད་སྒོ་གི་ཚོགས་པའི་ཚོགས་མགོན་དུ་སྒྲུབ་བརྒྱུད་བསྟན་པའི་མངའ་བདག་འབྲི་གུང་སྐྱབས་མགོན་རྡོ་རྗེ་འཆང་ཆེན་པོ་མཆོག་གིས་གནང་བ་ནང་བཞིན་ཨ་ནི་བཀའ་སློབ། ད་དེ་འདྲའི་ཅིག་དེ་ནས་ཆོས་ཕྱོགས་དང་འབྲེལ་བའི་གི་ཨ་ནི་ལས་རིམ་ཁ་ཤས་ཅིག་གི་འཁྲབ་སྟོན་དང་དེ་འདྲའི་ཁ་ཤས་ཅིག་དེ་ནས་ད་དེའི་ཉི་མ་ད་ཅིག་རྗེས་མ་དེ་བ་ལ་ཨ་ནི་བླ་སྒྲུབ་བདེ་བའི་རྡོ་རྗེ་གི་བཀའ་དབང་ཟབ་མོ། དེ་ནས་སྟ་གོན་དང་དངོས་གཞི་བྱས། ཨ་ནི་འབྲི་གུང་བཀའ་བརྒྱུད་ཀྱི་ཐུན་མོང་མ་ཡིན་པའི་དེ་ནས་བླ་མ་མཆོད་པའི་གི་སྒོ་ནས་འབུམ་ཚོགས་རྒྱས་པ། ཨ་ནི་དེ་ནས་ཉིན་མཐའ་མ་དེ་ལ་ཡ་ད་འབྲི་གུང་སྐྱབས་མགོན་རྣམ་པ་གཉིས་ལ་སློབ་འབངས་ཡོངས་ཀྱིས་དེ་ནས་ཟབ་རྒྱས་ཀྱི་བརྟན་བཞུགས་རྒྱས་པ་ཅིག་ཕུལ་གནང་འདུག་དེ་ནས་ད་དེའི་ཉི་མ་གཅིག་ལ་ཡ་འདི་གསུངས་ནང་བཞིན་འབྲི་གུང་སྐྱབས་མགོན་རྡོ་རྗེ་འཆང་མཆོག་གིས་ད་ལོ་མང་སྔོན་ནས་སྤྱིར་བཏང་ང་རང་ཚོ་ཁོར་ཡུག་འདི་ད་གལ་ཆེན་པོ་ཞེ་པོ་ཅིག་གི་རྩིས་གནང་ནས་ཨ་ནི་རྩ་བའི་གི་དེང་དུས་ཀྱི་ད་ཚན་རིག་པ་རེད། ཚང་མས་ཀྱི་ད་འཛམ་གླིང་ཧྲིལ་པོ་འདི་ ཨ་ནི་ཅིག་ཚ་དྲོད་ད་ཉིན་རེ་ནས་ཆེར་འགྲོ་ཡོད་པ་དང་། ཁོར་ཡུག་སྲུང་སྐྱོབ་ཟེར་མཁན་དེ་ཨ་ནི་ང་རང་ཚོ་གི་ཁྱིམ་ཚང་ནང་བཞིན་གྱི་ཁང་པ་གཞུང་ཁང་ནང་བཞིན་ཡིན་སོང་དུས་ཙང་ནས་དེ་ལ་ཡ་ད་རྩ་འཐེན་ཅིག་དང་ཨ་ནི་ཅིག་སྲུང་སྐྱོབ་མེད་པ་ཡིན་ན་ཨ་ནི་ཁག་པོ་ཡིན་ཙང་དེ་འདྲའི་གི་ཐུགས་འགན་བཞེས་ནས། ད་ཁ་སང་དེའི་སྐབས་སུ་ཚོགས་ཆེན་ཅིག་ཚོགས། ཨ་ནི་དེའི་སྐབས་སུ་རྒྱ་གར་གྱི་དེ་ནས་མི་སྐུ་མགྲོན་ཆེ་ཁག་མང་པོ་ཅིག་ཞབས་སྐྱོར་བསྐྱངས་ནས་བཀའ་སློབ་ལམ་སྟོན་རྒྱ་ཆེན་པོ་གནང་འདུག་ད་མ་འོངས་པ་ལ་ཡང་ཅིག་ཁོར་ཡུག་སྲུང་སྐྱོབ་དེ་སྐྱེ་འགྲོའི་ཚེ་སྲོག་དང་བདེ་སྐྱིད་གཉིས་ཆ་ལ་ཡང་འབྲེལ་བ་ཡོད་སོང་དུས་ཙང་ནས་ཨ་ནི་མཛད་པ་འཕྲིན་ལས་ད་གལ་ཆེ་ཤོས་ནང་ལོགས་ལ་ད་གཅིག་ཆགས་ཡོད་རེད། རྩ་བའི་ད་བཤད་སྒྲུབ་ཀྱི་ཐུགས་འགན་བཞེས་ཡ་དེ་གལ་ཆེ་ཤོས་འཛིན་གནང་གི་ཡོད་རེད། དེ་ཡིན་ན་དེའི་གི་ཨ་ནི་མཉམ་དུ་ཡ་ད་ཁོར་ཡུག་སྲུང་སྐྱོབ་དེ་ཐུགས་འགན་གཙོ་བོ་བཞེས་ནས་ཨ་ནི་ཕྱག་ལས་གནང་དང་གནང་བཞིན་པ་དེ་འདྲས་ཆགས་ཡོད་རེད་ལགས། ལགས་སོ། ད་ད་ལྟ་གོང་ལ་གསུངས་ནང་བཞིན་ད་འབྲི་གུང་སྐྱབས་མགོན་རྣམ་པ་གཉིས་ལ་ཡ་བརྟན་བཞུགས་དེ་འདྲས་ཀྱི་མཛད་སྒོ་ཡང་བྱུང་གནང་ཤག་ད་འབྲི་གུང་བཀའ་བརྒྱུད་ཆ་བཞག་པ་ཡིན་ན་འབྲི་གུང་ཆེ་ཚང་དང་ཆུང་ཚང་གཉིས་ཡོད་རེད། ད་ཆུང་ཚང་རིན་པོ་ཆེ་ཡིན་ན་བོད་ནང་ཡོད་རེད། ཆེ་ཚང་རིན་པོ་ཆེ་ད་ཕྱི་ཕྱོགས་ལ་ཕེབས་པའི་རྗེས་སུ་ཡ་ད་འབྲི་གུང་བཀའ་བརྒྱུད་ཀྱི་ད་ག་ཟེར་རེད། ཆོས་ཚོགས་གོང་འཕེལ་གནང་ཡ་ལ་སོགས་པ་མཛད་པ་མང་པོ་ཅིག་བསྐྱངས་ར། རིན་པོ་ཆེ་གི་མཛད་རྗེས་ཚོ་རྣམ་པ་ཚོས་ངོས་འཛིན་ག་རེ་ག་རེ་གནང་། མཛད་རྗེས་གཙོ་བོ་ད་ད་ལྟ་བར་དུ་སྐུ་དྲིན་ཅན་ག་རེ་ག་རེ་བྱུང་གནང་ཡོད་རེད། ད་ད་ལྟ་བཙན་བྱོལ་ནང་ལོགས་ལ་རྩ་བའི་ཐོག་མ་ལ་ཡ་གདན་ས་བྱང་ཆུབ་གླིང་ལ་ཕྱག་བཏབ། ཨ་ནི་དེ་དང་དུས་མཚུངས་སུ་དེ་ནས་ཀྱི་སྒྲུབ་པ་ཉམས་ལེན་བྱེད་ས་དེ་རྩ་བའི་བཀའ་བརྒྱུད་པ་ལ་ད་སྒྲུབ་བརྒྱུད་ཀྱི་བསྟན་པ་དེ་གལ་ཆེན་པོ་ཡིན་དུས། ཨ་ནི་རྒྱ་གར་བལ་ཡུལ་ས་ཕྱོགས་གང་སར་ཡ་སྒྲུབ་པའི་གི་རྟེན་གནས་དེ་འདྲའི་བཙུགས། ཨ་ནི་དེ་ནས་ད་ད་ལྟ་མ་དགོན་གྱི་ཟོར་ལ་ཡ་བཀའ་བརྒྱུད་མཐོ་སློབ་ཁང་ཟེར་མཁན་བཤད་པའི་གི་ད་གྲྭ་གཙོ་བོ་རྟེན་གནས་ཨ་ནི་དེ་ལ་ཡ་ཕྱག་བཏབ། དེ་ནས་ད་སྤྱིར་བཏང་བོད་མིའི་གི་ཆོས་དང་རིག་གཞུང་གི་དངོས་གནས་ཅིག་རྩ་ཆེན་ཆགས་དུས་ཙང་ནས་རྒྱལ་སྤྱིའི་གི་སྲོང་བཙན་དཔེ་མཛོད་ཁང་ཨ་ནི་ཞིག་གསོ་དང་ད་གསར་བཞེངས་གནང་ནས་ལེགས་གྲུབ་བྱུང་། དེ་ནས་ད་སྤྱིར་བཏང་ཕྱི་རྒྱལ་ཁག་ས་ཁག་ལ་ཡ་ད་འབྲི་གུང་བཀའ་བརྒྱུད་ཀྱི་ཆོས་ཚོགས་ཕལ་ཆེར་ད་300་ཡས་མས་ཅིག་གི་དེ་འདྲའི་ད་མཛད་པ་འཕྲིན་ལས་ཀྱི་བརྒྱུད་ནས་བྱུང་ཡོད་རེད། དེ་ཙམ་དུ་མ་ཟད་པའི་གི་དེ་ནས་ད་ལྟ་ད་ཉེ་བའི་ཆར་ལ་ཡ་སངས་རྒྱས་བཅོམ་ལྡན་འདས་ཀྱི་ལོ་25་རིང་ལ་ཡ་དབྱར་གནས་བཞུགས་སའི་གི་གནས་མཆོག་ཁྱད་པར་ཅན་དེ་ནས་མཉན་ཡོད་ལ་ཡ་ད་ལྷ་ཁང་ཆེན་པོ་ཅིག་བརྒྱབ་ཡོད་རེད། ད་རིས་མེད་ཆོས་ལུགས་ཆོས་བརྒྱུད་ཚང་མའི་གི་ཨ་ནི་ཅིག་གི་དགེ་སྦྱོར་དང་ཚོགས་གསོག་ཡང་མིན་ན་ཅིག་གི་སློབ་གཉེར་གྱི་ལྟེ་གནས་དེ་འདྲའི་གི་དགོངས་པ་བཞེས་ནས་ད་ཕལ་ཆེར་མི་རིང་བར་ལེགས་གྲུབ་བྱུང་འགྲོ་ཡོད་རེད། དེ་ནས་ཡིན་དུས་ཙང་ནས་རྩ་བའི་ད་ང་རང་ཚོ་ཆོས་བྱེད་མཁན་སེར་མོ་བ་གཅིག་པུ་མ་ཡིན་པར་ད་མ་གི་ལ་མཉན་ཡོད་ལ་ཅིག་མི་མང་དང་མི་སྐྱ་དེ་ཚོ་གཙོ་བོ་གི་ད་དགེ་སྦྱོར་བྱེད་ས་དང་ནང་ཆོས་ལ་སློབ་གཉེར་བྱེད་ས་ད་དེ་འདྲའི་གི་དགོངས་གཞི་རྒྱ་ཆེན་པོ་བཞེས་ནས་ད་ལྟ་ཕལ་ཆེར་ད་ལས་རིམ་འགོ་བཙུགས་ནས་ལོ་ཁ་ཤས་འགྲོ་ཟིན་པ་རེད། ད་མི་རིང་བར་ནས་ལེགས་གྲུབ་བྱུང་ན་དེ་འདྲའི་གི་དགོངས་གཞི་དང་མཛད་འཕྲིན་ཡོད་རེད་ལ། ལགས་སོ། ད་ནང་བཞིན་2013་ལོ་ལ་ཡ་འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་ལ་ཡ་ད་རྒྱ་གར་ནང་ལོགས་རྒྱལ་སྤྱིའི་སངས་རྒྱས་ཤཱཀྱ་ཐུབ་པའི་གཟེངས་རྟགས་ཟེར་ཡ་ཅིག་འབུལ་ལམ་ཞུས་འདུག་ཨ། ད་དེ་ཚོའི་ཐོག་ནས་རིན་པོ་ཆེའི་མཛད་རྗེས་དེ་ཚོ་ཤུགས་ཆེན་པོ་མཚོན་གྱི་ཡོད་རེད་བསམ་གྱི་འདུག་མཁན་པོ་ལགས། ད་ད་ལྟ་དུས་ཚོད་ཞེ་དྲག་མི་འདུག་མཇུག་དེར་ད་ད་རིང་གི་མཛད་སྒོ་དེ་ཚོ་བརྒྱུད་དེ་ད་ག་རེ་ཟེར་རེད། འབྲི་གུང་བཀའ་བརྒྱུད་ཀྱི་ཆོས་ཕྱོགས་ཀྱི་མཛད་འཆར་ཆེ་ད་ད་དུང་མ་འོངས་པ་ག་རེ་ག་རེ་ཡོད་ན། ཨ་ནི་ད་ག་རེ་ཟེར་རེད། ང་ཚོའི་ཆོས་ཞུ་བ་ཚོ་ལ་གཞན་དག་ཡང་སྐལ་པ་བཟང་པོའི་དུས་ཚོད་ག་རེ་ག་རེ་ཡོང་གི་ཡོད་ན་རྗེས་མ་ལ། ད་རྗེས་མ་ལ་རྩ་བའི་ང་ཚོ་ད་འཆར་ཅན་དང་དེ་མཛད་སྒོ་དེ་འདྲ་ད་མང་པོ་ཡོད་རེད། ཡིན་ན་ཡང་ད་ཅིག་གི་འབྲི་གུང་བཀའ་བརྒྱུད་ཀྱི་ད་མཛད་སྒོ་ཆེན་པོ་ཅིག་ད་གཙོ་བོ་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་སྐུ་འཁྲུངས་ནས་ད་ལོ་900་ཟིན་ཡག་ལ་ད་ལོ་20་ཙམ་མ་གཏོགས་ཡོད་མ་རེད། 20་ལྷག་ཙམ་མ་གཏོགས། ཚེ་དེའི་སྐབས་སུ་ད་མཛད་སྒོ་རྒྱས་པ་ཅིག་ཕལ་ཆེར་ཡོང་ཡག་འདྲ་བོ་ཞིག་འདིར་བསམ་གྱི་འདུག་དེ་ནས་ད་མཉན་ཡོད་དེ་ཨ་ནས་ད་འཛམ་གླིང་ཆོས་བརྒྱུད་ཆོས་ལུགས་ཚང་མའི་གི་ཅིག་གི་ལྟེ་གནས་འདྲ་བོ་ཅིག་དང་ཨ་ནས་ཉམས་ལེན་འདྲ་བོ་བྱེད་ས། སྒོམ་སྒྲུབ་བྱེད་ས་དང་སློབ་གཉེར་བྱེད་ས་དེ་འདྲ་ཡིན་དུས། ལགས་སོ། དེ་ཡང་ལེགས་གྲུབ་སྐབས་སུ་ཨ་ནས་མཛད་སྒོ་རྒྱས་པ་ཅིག་དེ་ནས་ཁ་སང་འབྲི་གུང་སྐྱབས་མགོན་འཕྲིན་ལས་ལྷུན་གྲུབ་མཆོག་གི་བཀའ་སློབ་ནང་ལོགས་ལ། མཁན་པོ་ཐུགས་རྗེ་གནང་། དགོངས་དག་ད་དུས་ཚོད་ད་ག་རྫོགས་ཤག་དགོངས་འགལ་མེད་པ་བྱེད། ཐུགས་རྗེ་ཆེ། ལགས་སོ། བཀའ་དྲིན། ཐུགས་རྗེ་གནང་། ད་ལྟ་ང་ཚོ་གོང་དུ་བཅར་འདྲི་ཞུ་ས་དེ་ནི་འབྲི་གུང་བཀའ་བརྒྱུད་ཀྱི་མགྲིན་ཚབ་པའི་ངོས་ནས་མཁན་པོ་དཀོན་མཆོག་སྨོན་ལམ་ལགས་རེད། ཐུགས་རྗེ་གནང་། ཨ་ནི་གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་དཀར་གྱི་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་ལ་ཡ། ན་བཟའ་ཆེན་པོའི་བྱུང་རིམ་དང་ད་ག་ནང་བཞིན་སློབ་གཉེར་ལས་འགན་དང་བཙན་བྱོལ་ནང་ལ་ཡ་འགྱུར་བ་ག་འདྲ་བྱུང་ཡོད་མིན་སོགས་ཀྱི་ཐོག་ལ་གྲོས་གླེང་ཞུས་པ་ཞིག་རྒྱང་སྲིང་ཞུ་གི་ཡིན། ཐུགས་རྗེ་གནང་།